ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ང་རང་གི་ཆེད་དུ་ར་སོ་སོའི་ཆེད་དུ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཨ་ནི་ད་རིང་འདྲ་བོ་ཆ་བཞག་པ་ཡིན་ན། ངེད་ཀྱི་ད་རྒྱ་གར་གྱི་ནང་ལོགས་ལ་འོར་ད་གཞས་པ་དགའ་ཤོས་གྲས་ནང་སླེབས་ཀྱི་རེད་ཡ། ཁོ་རང་གི་པར་དེ་བཞག་པ་རྣམ་པ་ཚོ་ཚང་མ་ཧ་གོ་གི་རེད། དེ་སུ་རེད་ཧ་གོ་གི་རེད་ར། ཨ་ནི་ཁོ་རང་མིང་ལ་ཨ་ནུབ་ཇེན་རེད་ར། ཨ་ནུབ་ཇེན་ད་ལྟ་བལ་ཡུལ་ལ་སླེབས་ཤག་ར། སོ་དེ་རིང་ཆུ་ཚོད་7པ་ལ་ཨ་ནི་ཁོང་ཚོ་གི་ད་ལྟ་མཚན་ཚོགས་ལ་འོ་ད་ཀོན་སར་ཅིག་འདུག་ར། ཨ་ནི་ད་ངེད་ཀྱི་ང་ནམ་རྒྱུན་རྟག་པར་གཞས་ང་རང་གཅིག་པོ་བསྡད་དུས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་གཞས་ཉན། ཨ་ནུབ་ཇེན་གྱི་གཞས་ཉན་ཧང་སང་ཡ་དགའ་བོ་ཡོད་རོ། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་ནུབ་ཇེན་གྱི་གཞས་འདི་དོ་ད་ལྟ་ཉེ་ཆར་རང་ཁོ་རང་ད་རེད། ཨར་ག་རེ། ཨརྫ་ཀི་ཡ་ལ་ཡ་ཇོ་ཏི་ཅིག་ཉན་ཆོག་ར། ཡང་ཀོ་པི་རའིཊ་སླེབས་ཀྱི་རེད་ད། मैं खुद तैर पाऊं ना आँखों में, शायर की फितरत भी डूब ना, मैं क्या ही लकीरों में, जब तक नींद। སོ་ཨ་ནི་ཁོ་རང་ག་ཅིག་ཀོན་སར་ལ་འདུག་སེ་ནས་འགྲོ་ཡ་ཡིན་རོ། ཨ་ནི་འདི་ད་རིང་རང་ཊི་ཀེ་ཊི་བཏོག་བཞག་རྒྱུ་དེ་འདྲའི་གལ་མ་རེད་རོ། བདུན་ཕྲག་གཉིས་གསུམ་སྔོན་ནས་ང་ཚོ་གི་ད་ལྟ་ཊི་ཀེ་ཊི་དེ་ཁོ་རང་ཚོ་གི་ཊི་ཀེ་ཊི་དེ་ངས་ང་ཚོ་གི་བཏོག་ཡིན་རོ། སོ་ད་ལྟ་ཐ་མལ་ལ་རེད། ཀླབ་ནོ་ཝ། ཀླབ་ནོ་ཝ་ལ་རེད། ཨ་ནི་ད་ལྟ་རི་ཡལ་མི་པི་རེ་ཛེན་སི་རེད་ཤག་རོ། ད་འདི་ལག་པ་ལ་གྱོན་ཡིན་ས་རོ། དེ་སི་ཊའིལ་ཚོ་ལག་པ་ལ་གྱོན་ཡ་རེད་ཤག་དེ། ཨེ་འདྲ་བཞིན་བསྟན་ནས་ནང་ལོགས་ལ་འཛུལ་དགོས་ཡོད་ས་རོ། ཨོ་ཁེ་ལགས་སོ། ད་ངས་འདི་མོ་མེན་ཊི་འདི་ཀེབ་ཅར་བྱེད་དགོས་བསམ་སོང་། སོ་རྣམ་པ་ཚོ་ད་ལྟ་ད་ཁ་ཤས་ད་ངོ་ཤེས་ཀྱི་ཡོད་ཀྱི་མ་རེད། ཨ་ནུབ་ཇེན་སུ་རེད་ལབ་ནས་ཡ། ཡིན་ཨ་ནུབ་ཇེན་གྱི་གཞས་རབ་དང་རིམ་པ་དཔེ་མང་པོ་རེད་ཡ། དཔེར་ན་ཆ་བཞག་པ་ཡིན་ན་བྷ་རིཤ་རོ། ཨ་ནི་གུལ། ཨརྫ་ཀི་ཡ་ཧེ་རོ། ད་ག་ནང་བཞིན་གྱི་གཞས་མང་པོ་ཡོད་རེད། ཁོ་རང་ང་ཅི་དེ་ཨབ་སོས། ཧུ་སུན། དེ་ངའི་གཞས་སྙན་ཤོས་གཅིག་འདི་རེད་ད། ऐसा ना करो कि दिल जुड़ ना पाए वापस। ནམ་རྒྱུན་ཨེར་ཕོན་ཉན་བསྡད་ར། ད་མངོན་སུམ་གྱི་གཞས་ཉན་ག་འགྲོ་ཡ་ར། སོ་མཉམ་དུ་ང་ཨིན་སི་ཊ་གྷ་རམ་ནང་ལོགས་ལ་རིལ་སི་ཡ་བཟོ་ཡ་ཡིན། ཨ་ནི་བི་ཌི་ཡོ་ལོང་ཕོར་མེཊ་གཉིས་ཀ་བཟོ་ཡ་ཡིན་ར། སོ་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། འདི་ཚོར་བ་འདི། ང་ཚོ་ཁ་སང་གི་ཊི་ཀེ་ཊི་ལ་ར། ཊི་ཀེ་ཊི་ལ་ཁ་སང་སྒོར་མོ་3400་ཅིག་སྤྲད་རེད། ད་འདི་ཝོར་ཐི་རེད་འདུག་མི་འདུག་ར། ཨ་ནི་སྤྲད་རིན་ཆོག་པ་རེད་འདུག་མི་འདུག་ད་འདི་ཕར་ལེན་ཧ་གོ་རེད། སྔས་མ་ད་ནི་ཧ་ནི་སིང་གིས་ང་ཚོ་གཞས་ལྟ་ག་འགྲོ་ཡིན་ར། ང་འདི་གམ་ཞིག་གིས་ངས་འདི་མཐོང་མ་སོང་ར། ཅིག་ག་ལ་ཕྱི་ལོགས་བྱས། ཨ་ནི་ཁོ་རང་སླེབས་ཡ་དཔེ་བི་ཨའི་པི་རེད་དོ། དཔེ་སླེབས་ཡ་ཞུ་འགོར་སོང་། ད་ལྟ་འདི་ལ་ང་ཚོ་གི་ཀླབ་ནང་ལོགས་རེད། ཀླབ་ནོ་ཝ་ནང་ལོགས་ཁོ་རང་ཚོ་གི་ལི་མི་ཊེཌ་ཡོད་རེད་ར། ཨ་ནི་ཊི་ཀེ་ཊི་འདི་ད་ས་ཁ་སང་ནས་ཧའུ་སི་ཕུལ་ཆགས་ཚར། རྫོགས་ཚར་ཞིག་བེད་ཁོ་རག་གི་ཁོ་ར་མི་འདུག་ར། སོ་ང་ཚོ་ལ་རག་སོང་། སོ་མུ་མཐུད་ནས་གཟིགས་རོགས་བྱེད་ར། ཨ་ནི་ཕལ་ཆེར་ད་རིང་བོད་པ་ཡང་མང་པོ་སླེབས་ཡོད་ཀྱི་རེད་ར། ད་ལྟ་ང་གྲ་སྒྲིག་བྱེད་ས་ཡིན་ར། ངོ་ཅུ་དཀར་པོ་ཅིག་ཨ་ནི་གོས་ཐུང་གྱོན་ར། ང་འདི་ཆུ་ཚོད་འདི་ལྟ་ཡོད་ད། བསྟན་འཛིན་ཆུ་ཚོད་འདི་ཡང་དུག་ལོག་འདི་ལ་ལེན་པོ་འགྲོ་བྱོས། ལགས་སོ། ཨ་ནི་སྐད་ཆ་ཞེ་དྲག་མང་པོ་མེད་པའི་ཐོག་ནས་ཁ་ཐུག་ཐུག་གོ་ར་ཕར་ལ། ཨོ་ཁེ། ད་ང་ཚོ་སླེབས་སོང་སྟེ། སླེབས་སོང་ནོ་ཝ། ཨ་ནུབ་ཇེན། ཨ་བི་ཇིད་བི་ལེ་ཡིན་ས་རེད། དེ་ང་ཚོ་འགྲོ་ཡ་ད་འདི་ནང་ལོགས་ད་རེས་འདི་ནང་ལོགས་ལ་རེད་ལེ། ཨོ་ཁེ། ད་འདི་རིང་ད་འདི་ནང་ལོགས་ལ་རེད་དེ་དོ། དཱས་ཁད་ཨ་ནུབ་ཇེན། ད་དེ་ཆུ་ཚོད་7པ་མ་ཞིག་ཚོ་ཆོག་མི་འདུག་ད་ལྟ་དེ་རེ་ཌི་ཆགས་འདུག་ར། ཏིས་ཡིན་འགོ་ཚུགས་ཡ་རེད་ཟེར་རོ། དེ་འདུག་དཱས་ཁད་ཝོལ་ཊུར། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཀ་ཏིས་དེ་ཡིན་པ་ཏིས་ས་ར་ལ། ད་ང་ཚོ་ད་ལྟ་ཤོ་དེ་འདུག་སེ་ལྟ་ག་འགྲོ་བསྡད་ཡོད་ར། ང་དང་ངའི་དགའ་དགའ་ད་ཨེག་སའིཊ་མེན་ཊི་ཞུ་འདུག་ད་དཀོན་མཆོག་གསུམ། ངའི་ག་ཅི་ད་ཕེ་ཝ་རིཊ་ར་ཨ་ནུབ་ཇེན། ར་ག་འདུག་སེ་འགྲོ་བསྡད་ཡོད་དགའ་དགའ་ཡིན། ད་རྗེས་ནས་ད་ལྟ། ད་རྗེས་ནས་ད་ལྟ་ཤོ་དེ་ནང་ལོགས་འགོ་བཙུགས་ར། ངས་རྣམ་པ་ཚོར་བསྟན་དགོས་ར། སོབ་སོབ་བྱས་ནས་ར། ག་རེ་ད། ཀོན་སར་དེ་འདྲ་ལ་ཡང་དགའ་བོ་འདུག་ག་ཅི་ལ་སོ་སོ་གི་གཞས་ཚང་མ་ཤེས་ཀྱི་ཡོད་རེད་ར། ནམ་རྒྱུན་ནས་གཞས་ཉན་བསྡད་ཡོད་རེད་ར། ཨ་ནི་ནམ་རྒྱུན་གཞས་རྟག་པར་ཉན་བསྡད་ཡོད་རེད་ཁོང་ཚོ་ག་ཅིག་ཨ་ནི་དཔེ་འདིར་འདུག་ད། དངོས་གནས་ཝོར་ཐི་འདྲ་བོ་ཞིག་མཐོང་གི་འདུག་ད། ད་ཕར་ལ་འགྲོ་ནས་ག་འདྲ་ཡོད་མེད་ཧ་གོ་མ་སོང་ད། ད་ཕར་སི་ཊའིམ་རེད་ད་ངས་ཅིག་ལའིབ། ཁོང་ཚོ་གི་སི་པི་ཀར་དང་དེ་ཚོ་ཡག་པོ་དགོས་རེད། འདི་ད་ཡོད་རེད་ཡག་པོ་ག་ཨོ་ཁེ། ད་ངས་རྣམ་པ་ཚོ་ལ་ད་ལྟ་ཨ་ནུབ་ཇེན་ག་ཅིག་ད་ལྟ་ཤོ་ཞིག་འདུག་འོན་ཏེ་གི་ད་ལྟ་ལའིན་འདི་ངས་རྣམ་པ་ཚོ་སྟོན་འོ་རོ། ད་འདུག་ཟེར་འདུག་ད་ལའིན་རྣམ་པ་ཚོ་གཟིགས་ད་ད། ཨ་བོ་དེ། ད་ཨེན་ཊི་རི་འདི་ནི་རེད་རོ། བསྟན་པ་རོ། ངས་རྣམ་པ་ཚོ་ལ་ཨེན་ཊི་རི་འདི་ནི་རེད་རོ། འདི་དོ། Nova, Nepal biggest night club། འདི་ལ་འགོ་བཙུགས་རེད། ད་ཆུ་ཚོད་7པ་ལ་འགོ་བཙུགས་དགོས་རེད། ད་འདི་ནི་མ། ད་མི་ད་རྣམ་པ་ཚོ། ཝའོ། སི་ད་དོ། ཝའོ། ད་ང་ཚོ་ལའིན་བསྒྲིགས་ཏེ་ག་ག་བ་བ་ལ་བསྡད་སོང་། ངས་སྟོན་གོ་རོ་རྣམ་པ་ཚོ་ལ། སྟོན་གོ་ད་ངས། ཨོ་ཁེ། ད་དེ་སི་ད་རྣམ་པ་ཚོ། ཝའོ། ད་ཁོ་ག་ཅིག་ད་ལྟ་ཀོན་སར་ཅིག་འདུག་བ། འདི་ད་ལྟ་ཝོལ་ཌི་ཊུར་ག་ཅིག་དཱས་ཁཱཏ་ལབ་ཡ་དེ་རེད་ད། དཱས་ཏ་ཁཱཏ་ལབ་ཡ་རོ། དཱས་ཏ་ཁཱཏ་ལབ་ན་ང་ཚོ་ཡི་གེ་འདྲ་བོ་ལབ་ཀྱི་ཡོད། འོ་འདི་རེད་རོ། སོ་དེ་སི་ད་རྣམ་པ་ཚོ། མི་ག་འདྲ་འདུག་དཀོན་མཆོག་གསུམ་ཟེར། ད་ནང་ལོགས་བཏང་ཡ་རེད་ཤག་ཁོ་ཚོ། मलाई दुईजना यता लेडिज यता गेटमा पठाइदियो नि, यता गल्फबाट पठाइदियो नि ladies. Ladies bouncer दुईजना जति गेटमा पठाइदियो नम्बर। ཨ་མ། ད་དུ་ད་དཀོན་མཆོག་གསུམ་དེ་ལའིན་ད་ད་དེ། ཝའོ། དོ། ད་ཚང་མ་ཨ་ནུབ་ཇན་གྱི་ཕེན་རེད་ད། ཨ་ནུབ་ཇན་གྱི། དོ། དེ་མི་ག་འདྲ་དེ་དཀོན་མཆོག་གསུམ། ད་དེ་ཐའེ་ཝན་ལ་རེད་ད། སི་ད་ད་ཨ་མ་ཚོ། ཨོ་ཁེ། ད་ལའིན་བསྒྲིགས་ཏེ་ཡོད། ད་ལའིན་ཡོད་རིང་པོ་འདུག་རོ། དེ་ནི་འགོ་བཙུགས་སོང་། དེ་ནི་མ་ལའིན་ད་ལའིན་ཡོད་རིང་པོ་འདུག་རོ། ད་ང་ཚོ་དེ་ལའིན་བསྒྲིགས་ཏེ་ཡ། འདུག་ཨ་མ་ལའིན་ཡོད་རིང་པོ་འདུག་དེ་ནི་ཡར་འགྲོ་སོང་ཡར་པོ་དེ་རེད། ད་དེ་ནང་ལོགས་ལ་འཚང་ཁ་ཤིག་ཤིག་ཤིག་བསྡད་རེད། ད་ཧ་གོ་འདུག་ཀ་ལབ་ནང་ལོགས་ལ་རོ། ཨོ་ཁེ། ད་དེ་གྱོན་ངོར་ད་དེ། ད་ནང་ལོགས་འཛུལ་རེད་ཤག་ཏིས་བྱས་ནི། འདི་སྙིང་རྗེ་མོ་བཟོས་ཏེ་ད་ཁོང་ཚོ་གིས་ལོག་བྱས་བརྗོད་ར། དོ། ཨོ་ཁེ། ད་ཏིས་ཅན་འཛུལ་རེད་འདུག་ད་དེ། དཱས་ཏ་ཁཱཏ། དོ། རིའལ་མི་རེད་འདུག་ད་པི་རེ་ཛེན་ཊི། ད་ག་ལེ་ག་ལེ་ལའིན་ཡར་འགྲོ་འདུག་ད་ལའིན་འདི་ནས་ཅིག་འགོ་བཙུགས་འདུག་ར། ཕར་ཕྱོགས་ནས་ཅིག་འདུག་ར། ཅ་པལ་གྱོན་ཆོག་མི་འདུག་Thank you, thank you, thank you. Okay. ད་འཛུལ་ཡིན་ད་ནང་ལོགས་ལ། རྫིག་པོ་བཞག་འདུག་ད་གི་དེ། མོ་ཊ་དམར་པོ་རྫིག་པོ་ཅིག་བཞག་འདུག་ད། ད་ང་ཚོ་ནང་ལོགས་ལ་འཛུལ་ཡ་རེད་རོ། རྣམ་པ་ཚོ་ལ་སྟོན་དགོས་རོ་ད། ད་འདི་རེད་ད་ལྟ་ཀ་ལབ་ནོ་ཝ། གྲུ་བོག་འདི་བཞག་འདུག་དེ་རོ་ནིན་ག་ཅིག་སྦག་སྦག་ཚ་བོ་བཞག་འདུག་དེ། ཝའོ། ལུགས་སྙིང་རྗེ་མོ་འདུག་ད། ད་ང་ཚོ་ནང་ལོགས་ལ་འཛུལ་ཡ་རེད་ད། ཊེཊ་བཟོས་ད། འགྲོ་ད། ཨ་མ་དེ་སྙིང་རྗེ་མོ་བཟོས་འདུག་གི། བཀྲ་མི་འདྲ་བཟོས་འདུག་ད། ཨོ། ངས་རྣམ་པ་ཚོ་སྟོན་དགོས་ར། དེ་སྦྱིན་བདག་དེ་ཡིན་ས་རེད། རིའལ་མི་ག་ཅིག་ཨ་ནུབ་ཇེན་རིའལ་མི། ར། ཝའོ་ཨོ་ཁེ། སྐྱིད་པོ་བཟོས་འདུག་ད་ངས་རྣམ་པ་ཚོ། ར། ད་དེ་པར་རྒྱག་ས་འདྲ་བོ་རེད་ཤག་དེ་ཚང་མ་ར། ཧོ་འགྲོ་ཡར་ག་ང་ཚོ། ར། ད་དེ་ལ་ཁོང་ཚོ་གི་ཀམ་ནི་འདྲ་མི་འདྲ་བཞག་འདུག་ད་ནང་ལོགས་ག་པར་འཛུལ་དགོས་མེད་ཧ་གོ་མ་སོང་། ད་ད་ལྟ་ཡི་ད་ཆོག་དེ་ལ་པར་རྒྱག་ས་རེད་དོ་དེ་ལ། ད་ད་ད་དེ་སེམས་འགོ་ཚུགས་ཡ་རེད་ཤག་དེ་ཨ་ནུབ་ཇེན། དེ་ཀ་ལབ་ནོ་ཝ་རེད་ད། ཨ་མ་ཆེན་པོ་ཞིག་ Okay, sing with me. Okay, I'm done with what I have to say. Thank you so much for that. I have one last song that I want to sing for you guys. And I'm sure you know what the song is because this lady here has literally been screaming and asking for it the entire night, which I absolutely love. This one is, I'm sure, the song that probably put me in front of a lot of you guys. This one is one of the most beautiful songs that I've ever made. This one is a song that I wrote when I was just 17. Okay? This is my final song of the night. And I promise if you ask me, I'll do it twice. This one is called Barishein. ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ཨ་ནུབ་ཇེན་གྱི་ཅིག་ཤོ་འདི་ག་འདྲ་འདྲ་བོ་བྱུང་སོང་། ང་ད་དཔེ་ལྟད་མོ་ཆེན་མོ་བྱུང་སོང་རོ། ཨ་ནི་ཡིན་ནའི་ལས་ད་ལྟ་པར་ཆས་འདི་ནང་ལོགས་ལ་འཁྱེར་ཆོག་མ་སོང་རོ། ཨ་ནི་ངེད་ཀྱིས་ད་ལྟ་ཁ་པར་ནས་རྒྱག་ཡིན་པ། འོ་འདི་རེད། ཨ་ནི་ག་ལབ་དགོས་རེད། ད་ངེད་ཀྱིས་ནམ་རྒྱུན་དུ་ང་རང་དུས་ཚོད་སྟོང་པ་འདྲ་བོ་ད་ཅིག་གི་ཨ་ནི་གཞས་ཉན། ཁོ་རང་གི་གཞས་ཉན་དགའ་བོ་ཡོད། ད་དེ་རིང་མངོན་སུམ་གྱི་འདུག་ཉན་རག་དུས་སྐབས་སུ་ལ་ཨ་ནི་ཁོ་རང་ད་ང་ཚོ་as a audience ལབ་དགོས་ར། ཁོ་རང་མི་ག་འདྲ་འདྲ་བོ་ཞིག་མཐོང་སོང་ལབ་ན་ཅིག་གི་བ་ལ་ལྟད་མོ་ལྟ་མཁན་གྱི་འབོད་སྐུལ་ཞུ་དུས་སྐབས་སུ་ལ་once more ལབ་ཀྱི་ཡོད། ཁོ་གི་མགོ་ནས་རང་འཇགས་བཏང་གི་འདུག་གཞས་དེ། འོ་འདི་ངེད་ཀྱི་སྤྱིར་བཏང་གི་ད་གཞས་པ་ཞིག་ཡིན་པའི་ཆ་ནས་ངས་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་གཞན་དག་ཆ་ཚང་དཔེ་ཡག་པོ་འགྲོ་སོང་། ཡིན་ནའི་ཁོ་རང་ཚོ་གི་ད་management བྱེད་མཁན་ཅིག་ཡོད་ར། འདི་གི་དངོས་གནས་བྱས་ན་ཆུ་ཚོད་8་དང་ཕྱེད་ཀ་ཙམ་ནས་འགོ་བཙུགས་ཡ་རེད་འདུག་ད་ཡིན་ནའི་ལས་ཆུ་ཚོད་10་དང་ཕྱེད་ཀ་མ་ཞིག་འགོ་བཙུགས་ཐུབ་མ་སོང་། འདི་ཡང་ཏོག་ཙམ་ཞིག་དུས་ཚོད་སྟངས་འཛིན་ཅིག་ཡོད་ར། འདི་ངས་ཏོག་ཙམ་ཞིག་ཁྱད་མཚར་པོ་འདྲ་མཐོང་སོང་ར། ཡིན་ནའི་རྗེས་ནས་ཁོ་རང་གིས་ག་རེ་ལབ་སོང་ལབ་ན། ངའི་ག་ཅིག་timing འདི་ཆུ་ཚོད་8་པ་རེད་ཟེར་ར། ཡིན་ནའི་ལས་organizer ཁོ་རང་ཚོ་གིས་ཆུ་ཚོད་10་དང་ཕྱེད་ཀ་བར་དུ་འགོ་མ་བཙུགས་ལ། ད་ག་ཅི་ལབ་ན་ངེད་ཀྱིས་ག་རེ་བསམ་སོང་ན་ནང་ལོགས་ལ་ཡང་ཚོང་འདི་འགྲོ་དགོས་ར། ད་བཏུང་ཡ་ད་ཅིག་འདི་གི་ཆེད་དུ་བཞག་ཡོད་རེད་བསམ་སོང་ར། ལགས་སོ། ཨ་ནི་སྤྱིར་བཏང་ནི་ཉམས་མྱོང་འདི་experience འདི་དངོས་གནས་ཧང་སང་ཡ་རེད་ཤག་ར། ཨ་ནི་དཔེ་སོ་སོ་གི་ནམ་རྒྱུན་དུ་དགའ་བོ་ཡོད་རྒྱུ་གཞས་འདི་ཉན་རག་དེ་ཡང་ཚོར་བ་ལོགས་ཀ་རེད། ད་ནམ་རྒྱུན་དུ་ཨམ་ཅོག་ཉན་དེ་ད་རིང་མཉམ་དུ་ཁོ་གིས་བཏང་ནས་ང་མཉམ་དུ་བཏང་ཡ་གི་གོ་སྐབས་རག་ར། ད་མི་ཚང་མ་འདི་སོ་སོ་སོ་གི་འདི་ར། འོ་འདི་ལབ་དགོས་བསམ་སོང་། རྣམ་པ་ཚོ་ད་ལྟ་ཨ་ནུབ་ཇེན་ལ་ཁྱེད་རང་གི་ནམ་རྒྱུན་དུ་གཞས་ཉན་མཁན་དེ་འདྲ་ཡོད་ན་བ་comments མཆན་གྱི་ནང་ལོགས་ལ་ཨ་ནི་བྲིས་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ཁ་བ་ཞུན་ལྕགས་པོ་ཞུ་རུ་བྱེད། ད་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་ཡོད་ད། ལགས་སོ།